ཉེ་བའི་ཆར་ལ་འབའ་བ་ཕུན་ཚོགས་དབང་རྒྱལ་གྱི་ལོ་རྒྱུས་བོད་མི་གསར་བརྗེ་བ་ཟེར་དེ་ངས་ཚར་གཉིས་གསུམ་ཅིག་ཀློག་ཡ་བྱུང་སོང་། འདིའི་ནང་ལོགས་ལ་ཅིག་ང་རང་མར་ཀློག་པའི་སྐབས་སུ། མར་ཁེ་སི་དང་མར་ཁེ་སི་གི་ཁ་ལོ་རེད། འདི་ལྟ་གྲུབ་དེ། ལྷད་མེད་པའི་མར་ཁེ་སི་གི་ལྟ་གྲུབ་དངོས་དེ་ཧ་ཅང་གི་ལེགས་པོ་ཡིན་པ་ཅིག་ང་རང་གིས་ད་ཅིག་ང་རང་དེ་འདྲ་ཅིག་ཚོར་སོང་། དེ་འདྲ་སོང་ཙང་ངས་ད་གིན་རིན་པོ་ཆེ་ག་རེ་གསུངས་སོང་ཟེར་ན། ད་ལྟ་རྒྱ་ནག་ནང་ལོགས་ལ་ལྟ་གྲུབ་དེ་མར་ཁེ་སི་གི་དྲི་མ་ཙམ་ཡང་ཡོད་མ་རེད་གསུངས་སོང་ར། ག་རེ་ཅིག་དྲན་སོང་ན། ང་ཚོ་དེ་འདྲ་མར་ཁེ་སི་དེ་གི་དངོས་གཙོ་རིང་ལུགས་རེད། ང་ཚོ་ནང་པ་ཡིན་པ་ནི་སེམས་གཙོ་སྨྲ་བ་དགོས་རེད། ཡིན་ན་ཡང་ང་ཚོའི་ནང་པའི་བོད་པའི་གི་ནང་པ་དེ་བྱེད་རྒྱུ་དེ་ནང་པའི་རིང་ནང་པ་ག་རེ་ཟེར་རྒྱུན་འཛིན་བྱེད་རྒྱུ་དེ་ནང་ལོགས་ལ་བོད་པ་ནང་ལོགས་ལ་ནང་པ་གི་ནང་པ་ལྷད་མེད་པའི་ནང་པ་དེ་ཧ་ཅང་ཁ་ལོ་དེ་འདྲ་མི་འདུག་དྲན་འདུག་ང་རང་གིས། གང་ཡིན་ཟེར་ན་ང་ཚོ་གི་ལས་དཔེ་ཆ་བཞག་ན་རང་བཙན་ཤོར་རེད། ང་ཚོ་རང་བཙན་ཤོར་དུས་ག་རེ་ལབ་དགོས་ཟེར་ན། སྤྱི་མཐུན་གྱི་ལས་ཟེར་བ་རེད། ང་ཚོ་ཞབས་བརྟན་བྱེད་དགོས་རེད། གཅིག་བྱེད་དགོས་ཟེར་མང་པོ་གསུངས་རེད། ག་རེ་ཟེར་ན་ང་ཚོ་གི་ལས་ཀ་ག་རེ་བྱ་བ་འབྱུང་རྐྱེན་ག་རེ་བྱུང་བ་ན་ཆ་ཚང་ལས་དབང་གི་ཕྲག་སྟེང་ལ་ཕར་གཡུག་པ་ལས། ང་རང་ཚོ་དཔུང་པ་གི་ཡར་བཏེགས་བྱས་ལས་དབང་དེ་ག་རེ་ཟེར་རེད། འདི་ལ་ཁ་གཏད་བཅག་ཡ་དང་འདི་སྒྲུབ་ཡ་གི་ཅི་ཡང་བྱེད་ཀྱི་མི་འདུག་རོ། བྱས་ཙང་ང་ཚོ་ལ་ནང་ཆོས་ཀྱི་དྲི་མ་ཙམ་ཡང་མེད་པ་ཅིག་ང་རང་གིས་ཅིག་འདི་འདྲ་ཅིག་ཚོར་གྱི་འདུག་གཅིག་ནི་ག་རེ་ཅིག་ཟེར་ན། ང་ཚོ་གིས་རྟག་པར་རྟེན་འབྲེལ་བཤད་བསྡད་ཀྱི་འདུག་རྟེན་འབྲེལ་རེད། ཆོས་ཐམས་ཅད་རྟེན་འབྲེལ་རེད་བཤད་འདུག་དེ་ཡིན་ན་ཡང་59གོང་ལ་ང་རང་ཚོ་གཅིག་པོ་ཕ་གིའི་རྟེན་འབྲེལ་མ་ཡིན་པ་བྱས་བསྡད་བསྡད་ཤག་ག་རེ་ཟེར་ན་དེ་འདི་ཙམ་མ་ཡིན་པ་ང་ཚོ་གིས་ག་རེ་བྱས་ཟེར་ན། ང་རང་གིས་ག་རེ་དེ་རིང་དྲི་བ་ཞུ་ཡ་དེ་ག་རེ་བྱུང་ཚོར་བ་ག་རེ་བྱུང་ཟེར་ན། གལ་སྲིད་འབའ་བ་ཕུན་ཚོགས་དབང་རྒྱལ་གྱི་ལྟ་གྲུབ་འདི་འདྲ་བ་ཅིག་ལྷད་མེད་པའི་དངོས་གཙོ་ག་རེ་ཟེར་མར་ཁེ་སི་དེ་བོད་ལ་དར་རེ་བ་ཡིན་ན། ང་ཚོ་བོད་པའི་གནས་སྟངས་འདི་ལ་ང་རང་ཟེར་ན་ད་ལྟ་འདི་མ་འདྲ་བ་ཅིག་ཆགས་ཡོད་ཀྱི་རེད། དེ་འདྲ་ཅིག་དྲན་གྱི་འདུག་འདི་ལ་རིན་པོ་ཆེ་དགོངས་འཆར་ག་འདྲ་ཡོད་ན་ཅིག་ཞུ་ཡ་ཡིན་རོ། དེ་གཅིག་རྒན་ལགས་དེ་དེ་འདྲ་དེ་གཅིག་རང་གཅིག་ད་ལྟ་དྲི་བ་དེ་གསལ་པོ་ཆགས་མ་སོང་། ད་ལྟ་མཐའ་མ་དྲི་བ་ཐུང་ཐུང་ཅིག་གསུངས་རོགས། དེ་ག་རེ། དེ་འདྲ་འབའ་བ་ཕུན་ཚོགས་དབང་རྒྱལ་གྱིས་ཁོ་རང་གི་ལྟ་གྲུབ་བོད་ནང་ལོགས་ལ་དམར་པོའི་རིང་ལུགས་ཤིག་སྤེལ་ཡས་ཀྱི་ཁོ་རང་གི་ལས་འགུལ་ཅིག་སྤེལ་བཞག་རོགས། འདི་ལ་གྲལ་རིམ་མཐོ་རིམ་མི་སྣ་དེ་ཚོ་འགག་རྐྱེན་ཞེ་པོ་ཅིག་སྤྲད་བཞག་འདི་ཙམ་མ་ཡིན་པ་དགེ་འདུན་ཆོས་འཕེལ་བཙོན་ཁང་ལ་ཡང་བླུགས་ཡས་དེའང་རྒྱ་ལོར་རྫུན་མ་བཟོས་དེ་འདྲ་ཅིག་མིང་ཞིག་བཏགས་འདུག་སྟེ། ཡིན་ནའང་ཐུག་ས་དེ་ཕལ་ཆེར་དམར་ཤོག་དང་དབྱིན་ཇི་དེ་འདྲ་ཅིག་དམར་ཤོག་གི་དེ་འདྲ་ཅིག་ང་རང་མེད་འདྲ་དྲན་ནས་ཅིག་དྲན་གྱི་འདུག་ག་རེ་གང་ཡིན་ཟེར་ན་དགེ་འདུན་ཆོས་འཕེལ་གྱིས་མར་ཁེ་སི་དེ་འདྲ་ཅིག་རྡོ་རྗེ་གླིང་དེ་ཚོ་ལ་སྐྱེ་དམན་ཅིག་གི་འགྲམ་ནས་སློབ་སྦྱོང་བྱས་བྱས་འདི་གི་དེ་འདྲ་ཅིག་མང་པོ་ཞིག་བྱས་ཙང་། གལ་སྲིད་འབའ་བ་ཕུན་ཚོགས་དབང་རྒྱལ་གྱི་འདི་ལས་འགུལ་དེ་རྒྱ་ནག་ལ་མ་བསྟུན་པ་ར་ཤི་ཡ་དེ་འདྲ་ཅིག་ཚགས་ཚུད་པོ་ཞིག་བྱུང་བ་ཡིན་ན་ང་ཚོའི་བོད་ཀྱི་གནས་སྟངས་དེ་ག་འདྲ་ཅིག་ཆགས་ཡོད་རེད་ཟེར་ཅིག་དང་། དེ་ནི་ག་ལབ་རེད། དེ་འདྲ་ལྷད་མེད་པའི་མར་ཁེ་སི་ཅིག་ཡོད་ར། ལྷད་མེད་པའི་མར་ཁེ་སི་རིང་ལུགས་དེ་ང་ཚོའི་ད་ལྟའི་འཛམ་གླིང་འདི་ལ་དགོས་མཁོ་ཡོད་རེད་ཡོད་མ་རེད། ང་ཚོའི་འཛམ་གླིང་ད་ལྟ་གི་འཛམ་གླིང་འདི་ལ་ལྷད་མེད་པའི་མར་ཁེ་སི་དེ་དགོས་མཁོ་ཡོད་རེད་ཡོད་མ་རེད་ཞུ་ཡས་ཅིག་མར་ཁེ་སི་གི་དཔལ་འབྱོར་དང་སྤྱི་ཚོགས་ཀྱི་ལྟ་གྲུབ་དེ། ད་ལྟ་འཛམ་བུ་གླིང་ལ་ཡོད་པའི་དཔལ་འབྱོར་དང་སྤྱི་ཚོགས་ཀྱི་ལྟ་གྲུབ་ཚང་མའི་ནང་ནས་ཡག་ཤོས་དེ་རེད་ཟེར་ཏེ་ངས་ད་གིན་འགོ་བཙུགས་དུས་རང་ནས་ཞུས་པ་ཡིན། མར་ཁེ་སི་གི་ལྟ་གྲུབ་ལག་ལེན་ལ་བསྟར་མཁན་དེ་ལེ་ཉིན་མན་ཆད་དེ་རེད། བྱས་ཙང་ཁོ་ཚོའི་ཐབས་ལམ་དེ་འཚེ་བའི་ཐབས་ལམ་དང་གྲལ་རིམ་འཐབ་རྩོད་ཀྱི་ཐབས་ལམ་དེ་བསྟེན་པ་རེད། ད་དེ་མར་ཁེ་སི་ལ་ཡ་འགན་ཁྱོན་ནས་ཡོད་མ་རེད་ཟེར་ལབ་ཡ་དེ་ཁག་པོ་ཞེ་དྲག་རེད། གང་ཡིན་ཟེར་ན། མར་ཁེ་སི་གི་དངོས་གཙོའི་རིང་ལུགས། རྩོད་སྒྲུབ་དངོས་གཙོའི་རིང་ལུགས་ཁོ་རང་གི་ནང་ལ། ཐེ་སིས་ཨན་ཊི་ཐེ་སིས་ཀྱི་སྐད་ཆ་དེ་ཡོད་ཡོད་པ་ཞིག་རེད། དེ་ཡིན་དུས་སྐབས་ལ་དེ་གི་ད་ལོ་ཇི་ཀལ་ཀོན་ཀླུ་ཞན་ཟེར་བ་རེད་པས། དེ་གི་མར་མཇུག་འབྲས་འདྲ་བོ་དེ་ཨ་ནི་གྲལ་རིམ་འཐབ་རྩོད་ཀྱི་ནང་ལ་འགྲོ་ཡ་ཡིན་པ་དེ་མར་ཁེ་སི་གི་རྩ་ནས་ཤེས་ཡོད་མ་རེད་ཟེར་ལབ་ཡ་དེ་དཀའ་ལས་ཁག་པོ་རེད་བསམ་འདུག་གང་ལྟར་མར་ཁེ་སི་གི་ལྟ་གྲུབ་ནང་ལ་ཡོད་པའི་འདྲ་མཉམ་དང་། དཔལ་འབྱོར་གཅིག་གྱུར་དགོས་ཡ་དེ་བྱས་ཏེ། ནང་པ་གིས་དགོས་ཀྱི་རེད་ལབ་ཀྱི་རེད་མ་གཏོགས་དེ་དགོས་ཀྱི་མ་རེད་ལབ་ཀྱི་ཡོད་མ་རེད་པ། ད་ལྟ་མར་ཁེ་སི་གི་དྲི་མ་ཙམ་ཡོད་མ་རེད་ཟེར་ནས་ལབ་དུས་སྐབས་ལ་ནང་པའི་དྲི་མ་ཞེ་དྲག་མཐུག་པོ་ཡོད་རེད་ཟེར་ཏེ་ངས་ལབ་ཀྱི་ཡོད་མ་རེད། ངས་ནམ་རྒྱུན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་དེ་ཧ་ལམ་འཛམ་བུ་གླིང་འདིའི་ནང་ལ་ཡང་མེད་པ་ཆགས་ཚར་བ་རེད་ཟེར་ངས་དེ་རྟག་པར་ལབ་བསྡད་ཀྱི་ཡོད། ང་ཚོ་ཚང་མ་ལོ་རྟགས་ཙམ་འཛིན་པ་རེད། གྲྭ་ཆས་ཅིག་གོན་བསྡད་ཡོད་རེད། གྲྭ་ཆས་ཀྱི་རྟགས་དེ་འཛིན་གྱི་ཡོད་རེད། ཡིན་ནའི་སོ་སོ་སོ་ལ་བརྟག་དཔྱད་བྱས་པ་ཡིན་ན། སྐྱབས་འགྲོ་རྣམ་དག་ཅིག་རྒྱུད་ལ་འདུག་མི་འདུག་ད་དེ་ནང་པ་ཡིན་མིན་དེ་དང་པོ་ཐག་བཅད་ས་དེ་རེད་བ། སྐྱབས་འགྲོ་རྣམ་དག་ཅིག་རྒྱུད་ལ་འདུག་མི་འདུག་བལྟས་པ་ཡིན་ན། ཧ་ལམ་ཁག་པོ་རེད། སྔན་མ་ང་ཚོ་བོད་ལ་ཡ་བཤད་སྲོལ་ཅིག་ཡོད་རེད། གནས་བརྟན་ཞལ་མར་གཟིགས། སྐྱབས་འགྲོ་རྒྱུད་ལ་མ་མཆིས་པ་ཟེར་ནས། གྲྭ་པ་རྒན་གོག་ཆགས་ནས་གྲལ་ནང་ལ་ཁ་མར་ལོག་མཁན་གྲངས་སླེབས་པ་ཡིན་ནའི། ད་དུང་བསམ་བློ་ནང་ལ་སྐྱབས་འགྲོ་མེད་མཁན་དེ་འདྲ་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནང་པའི་དྲི་མ་ཡང་མེད་པ་དེ་ང་ཁྱེད་རང་དང་འདོད་པ་མཐུན་གྱི་ཡོད་མ་གཏོགས་པས། དེ་ལ་ཡ་ནང་པའི་དྲི་མ་ཡོད་རེད་ཟེར་ངས་ལབ་ཀྱི་མེད། ཡིན་ནའི་མར་ཁེ་སིའི་དྲི་མ་ཡོད་མ་རེད་ཟེར་ཡ་དེ། ང་རའི་བསམ་ཚུལ་བལྟས་པ་ཡིན་ན་བདེན་པ་ཡིན་བསམ་གྱི་ཡོད། ད་ད་ལྟ་མར་ཁེ་སི་སྤྱི་ཚོགས་ནང་ལག་ལེན་བསྟར་ཡ་ག་པར་བསྟར་གྱི་ཡོད་རེད། སོ་ཝེ་ཏི་ཡུ་ནི་ཡན་ནི་ཆ་ཚང་ཁ་འཐོར་ནས། ད་ད་ལྟ་ཁོ་རང་ཚོས་མང་གཙོ་ཡིན་ཟེར་གྱི་ཡོད་རེད། མ་རྩའི་རིང་ལུགས་ཡིན་ཟེར་གྱི་ཡོད་རེད། གང་ལྟར་ནུབ་ཕྱོགས་པའི་འགྲོ་སྟངས་དེ་ནང་གཅིག་གྱུར་འགྲོ་གི་རེད། རྒྱ་ནག་གི་ནང་ད་ལྟ་ཆབ་སྲིད་དབང་འཛིན་པ་བཅས་ཀྱི་མིང་ལ་ཡ་གུང་ཁྲན་ཟེར་ལབ་ཀྱི་ཡོད་རེད། དམར་པོའི་རིང་ལུགས་ཡིན་ཟེར་ལབ་ཀྱི་ཡོད་རེད། ཡིན་ནའི་དམར་པོའི་རིང་ལུགས་ཀྱི་དོན་སྙིང་གཙོ་བོ་དེ་དཔལ་འབྱོར་གྱི་གནས་སྟངས་དེ་རེད། དཔལ་འབྱོར་གྱི་གནས་སྟངས་ཆ་ཚང་ཨ་མི་རི་ཀས་ལད་ཟློས་བྱས་པ་ཙམ་དུ་མ་ཟད་པའི་ཨ་མི་རི་ཀའི་སྔོན་འགྲོ་གི་ཡོད་རེད། དེ་ཡིན་དུས་རྒྱ་ནག་གི་ནང་ལ་མར་ཁེ་སི་གི་དྲི་མ་ཙམ་མེད་པ་དེ། ངས་མཐོང་ཚུལ་བྱས་པ་ཡིན་ན་གསལ་པོ་ཞིག་རེད་བསམ་གྱི་ཡོད། འབའ་པ་ཕུན་ཚོགས་དབང་རྒྱལ་གྱིས་བོད་ཀྱི་ནང་ལ་དམར་པོའི་ལྟ་གྲུབ་སྤེལ་ཡག་གི་ཐབས་ཤེས་བྱས་པ་དེ་ལམ་ལ་ཕྱིན་ཡོད་པ་ཡིན་ན། ག་འདྲས་ཆགས་ཡོད་རེད་ཟེར་ནས་དྲི་བ་དྲི་ཡ་དེ། བརྟག་པ་མཐའ་བཟུང་གི་དྲི་བ་ཅིག་རེད་བསམ་གྱི་འདུག་ད་བརྟག་པ་མཐའ་བཟུང་གི་དྲི་བ་ལ་ཡ་ལན་རྒྱག་ཡ་དེ། གཅིག་བྱས་ན་དཀའ་ལས་ཁག་པོ་རེད། གཅིག་བྱས་ན་ལས་སླ་པོ་རེད། ཁོ་ག་པར་རྒྱབ་རྒྱབ་རེད་ཅེས་པ། ཡག་པོ་བྱུང་ཡོད་རྒྱུ་རེད་ཟེར་ལབ་ནས། ཡག་པོ་བྱུང་མེད་པ་ཅིག་བསྟན་ཡ་གང་ཡང་ཡོད་མ་རེད། ཡག་པོ་བྱུང་ཡོད་མ་རེད་ཟེར་ལབ་པ་ཡིན་ན་ཡག་པོ་བྱུང་མེད་པ་ཅིག་གང་ཡང་བསྟན་ཡ་ཡོད་མ་རེད། ཨེ་ནས་འབའ་པ་ཕུན་ཚོགས་དབང་རྒྱལ་དེ། རྩོད་སྒྲུབ་དངོས་གཙོའི་རིང་ལུགས་ལ་ཧ་ལམ་རྒྱ་ནག་ནང་ལ་ཁོ་རང་དང་འདྲ་མཉམ་གྱི་མཁས་པ་དེ་འདྲའི་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་ལོ་ཁ་ཤས་སྔོན་ལ་ནུབ་ཕྱོགས་ཀྱི་གཙུག་ལག་སློབ་གཉེར་ཁང་དེ་འདྲའི་ནང་ལ་ཡ། Visiting Professor བྱས་ནས་ཞེ་དྲག་ཕེབས་པ་རེད། ལྷག་པར་དུ་ཁོ་རང་གིས་རྩོད་སྒྲུབ་དངོས་གཙོའི་རིང་ལུགས་དེ་ཨང་རྩིས་དང་རེའུ་མིག་གི་ཐོག་ནས། དཔེ་ཧ་ལམ་རྩིས་བརྒྱབ་པ་ནང་བཞིན་ཞིག་གི་ཐོག་ནས་རྩོད་སྒྲུབ་དངོས་གཙོའི་རིང་ལུགས་གཏན་འབེབས་བྱེད་ཡག་གི་ལམ་ཁ་གསར་པ་ཞེ་པོ་ཅིག་གི་རག་ཡོད་རེད། ནི་ད་ལྟ་འཛམ་བུ་གླིང་གི་ནང་ལ་ཡ། ཤེས་ཡོན་གྱི་ནང་ནས་ཁོ་ངོས་འཛིན་རག་ཅིག་ཐོབ་མ་སོང་ཨ། དེ་ངོས་འཛིན་མ་ཐོབ་ཡ་དེ། ནུབ་ཕྱོགས་པ་དེ་ཚོ་ནི། རྩོད་སྒྲུབ་དངོས་གཙོ་ལ་ཡ་དོ་སྣང་ཡོད་མ་རེད། རྒྱ་ནག་གི་ནང་ལ་ནི་རྩོད་སྒྲུབ་དངོས་གཙོའི་རིང་ལུགས་དགོས་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་ཡི་ཆབ་སྲིད་ཀྱི་གནས་བབ་ཅིག་གི་ཐོག་ནས། ཁོ་རང་གི་ཉམས་ཞིབ་ཀྱི་གྲུབ་དོན་གསར་པ་དེ་བྱས་ཏེ། འཛམ་བུ་གླིང་ནང་ཞེ་པོ་ཅིག་གྲགས་ཆེན་པོ་མ་བྱུང་ཡག་གི་གནས་སྟངས་དེ་ཡིན་གྱི་རེད་བསམ་གྱི་འདུག་དེ་སྲིད་དོན་གཅིག་གི་བར་ལ་འགག་བསྡད་པ་ཅིག་རེད་བསམ་གྱི་ཡོད། ཟླ་བའི་ནང་ལ་ཆུ་ཡོད་པ་སྒྲུབ་ཡག་གི་དེབ་ཅིག་ཡོད་རེད། ཟླ་བའི་ནང་ལ་བརླན་གཤེར་ཡོད་ཟེར་ཡག་ཅིག་དེ་དེབ་དེ་ཟླ་བའི་ནང་བརླན་གཤེར་ཡོད་ཟེར་ཡག་དེ། དེའི་བརྗོད་དོན་ཆུང་ཆུང་ཅིག་རེད། ཡིན་ནའི་དེ་ནང་ལ་ཡང་གལ་ཆེ་ཤོས་དེ། རྩོད་སྒྲུབ་དངོས་གཙོའི་རིང་ལུགས་ཀྱི་འགྲོ་སྟངས་དེ་རེད། རྩོད་སྒྲུབ་དངོས་གཙོའི་རིང་ལུགས་གཏན་ལ་ཕབ་ཡག་གི་རིག་པའི་རྣམ་གཞག་དེ་བྱས་ཏེ། རྩིས་དང་། དེ་ནས་ག་རེ་ད་མང་ཆེ་བ་རབ་ཏུ་རྩིས་རེད། ད་དེ་མགོ་ཚོས་ཁག་པོ་ཞེ་པོ་ཅིག་མགོ་རྙོག་པོ་ཞེ་པོ་ཅིག་རེད། གཅིག་བྱས་ན། ཕུན་ཚོགས་དབང་རྒྱལ་འདས་གྲོངས་ཕྱིན་པའི་རྗེས་ལ་ཡ། ཁོ་རང་གི་དེབ་དེའི་ནང་དོན་ཆ་ཚང་རྟོགས་མཁན་མེད་པ་དེ་འདྲའི་ཡོང་སྲིད་མདོག་ཁ་པོ་རེད་སོང་། དེ་ཞེ་དྲག་གི་ཚད་མཐོ་པོའི་ཁོ་རང་བཙོན་ཁང་ནང་ལ་ཡོད་དུས་ཀྱི་ཉམས་ཞིབ་བྱས་པའི་ཚད་མཐོ་པོ་ཞེ་པོ་ཅིག་གི་གནས་སྟངས་ཅིག་རེད། དེ་འདྲ་ཡིན་ཙང་ཁོ་མར་ཁེ་སི་རིང་ལུགས་ལ་མཁས་པ་རེད་ལ། ཁོ་རང་གི་མར་ཁེ་སི་རིང་ལུགས་དེ་ཕལ་ཆེར་ཡང་དག་པ་ཅིག་གི་སྐྱོན་མ་འདྲེས་པ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟ་བར་དུ་ཁོ་རང་ཆོས་མེད་རིང་ལུགས་པ་ཅིག་བསྡད་ཡོད་མེད་དེ་མི་མང་པོ་ལ་དོགས་པ་ཡོད་རེད། རྒྱ་གར་ལ་ཡ་གཏམ་དཔེ་ཅིག་ཡོད་རེད། ལོ་གཞོན་དུས་སྐབས་ལ་མར་ཁེ་སི་མ་བྱས་པ་ཡིན་ན། མི་དེ་ལ་ཀླད་པ་མེད་པའི་རྟགས་རེད། ལོ་རྒན་འཁོགས་ཆགས་ནས་ཆོས་པ་མ་བྱས་པ་ཡིན་ན། མི་དེ་ལ་སྙིང་མེད་པའི་རྟགས་རེད། བྱས་ནས་དེ་རྒྱ་གར་གྱི་གཏམ་དཔེ་རེད། དེ་འདྲ་ཡིན་ཙང་། ཕུན་ཚོགས་དབང་རྒྱལ་ག་ཚོད་ཀྱི་མར་ཁེ་སི་ཡག་པོ་ཕྱིན་པ་ཡིན་ནའི། ཆོས་མེད་རིང་ལུགས་པ་ཅིག་ལ་རྒན་འཁོགས་ཆགས་ནས་བསྡད་ཐུབ་ཡོད་དམ་མེད་དང་། གཞོན་གཞོན་ཡིན་དུས་སྐབས་ནས་ཁོ་ཏག་ཏག་ཅིག་ཆོས་མེད་རིང་ལུགས་འགྲོ་ཐུབ་ཡོད་དམ་མེད་དང་། དེ་ལབ་ཡ་ཁག་པོ་ཞིག་རེད། ཁོ་རང་གིས་འབད་རྩོལ་བྱས་པའི་བོད་པ་དེ་དམར་པོའི་རྒྱལ་ཁབ་ཅིག་བཟོ་ཡག་གི་ཐབས་ཤེས་དེ་ལམ་ཁ་ལ་ཕྱིན་ཡོད་པ་ཡིན་ན། གཅིག་བྱས་ན་རྒྱ་ནག་དམར་པོ་མ་ཆགས་གོང་ལ་བོད་པ་དམར་པོ་ཆགས་ཡོད་པ་སྲིད་ཀྱི་རེད་བསམ་གྱི་འདུག་དེ་སྲིད་མཐའ་དེ་བཀག་ཐུབ་ཀྱི་མ་རེད། ཡིན་ནའི་ལམ་འགྲོ་མ་ཕྱིན་པ་རེད་བ། ད་ལམ་འགྲོ་མ་ཕྱིན་པ་ཡིན་ཙང་དེ་དུས་ལམ་འགྲོ་ཕྱིན་ཡོད་ན་ག་འདྲས་ཆགས་ཡོད་ཀྱི་རེད་ཟེར་ཡག་གི་དྲི་བ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། རྗེས་མ་ཁོ་རང་ལོ་མང་པོ་ཞེ་པོ་ཅིག་བཙོན་ཁང་ནང་བསྡད་དགོས་ཡ་དེ། མར་ཁེ་སི་གི་ལྟ་གྲུབ་དང་འགལ་ནས་བཙོན་ཁང་ནང་ཕྱིན་པ་ཞིག་མ་རེད་ད། མར་ཁེ་སི་གི་ལྟ་གྲུབ་དང་མ་འགལ་དྲགས་པའི་དབང་གིས་བཙོན་ཁང་ནང་ཕྱིན་པ་ཞིག་རེད། བྱས་ཙང་ཁོ་རང་བཙོན་ཁང་ནང་བཏང་ཡག་གི་རྒྱུ་མཚན་གཙོ་བོ་རབ་དེ། ས་གནས་མི་རིགས་རིང་ལུགས་དེ་དོར་མི་འདུག་ཟེར་དུས་སྐྱོན་འཛུགས་ཆེ་ཤོས་དེ་རེད་བ། ས་གནས་མི་རིགས་རིང་ལུགས་མ་དོར་ཡ་དེ་ག་རེ་ཐོག་ནས་མངོན་གྱི་ཡོད་རེད་ཟེར་ན། མར་སི་གི་བསམ་ཚུལ་ཁོ་རང་གི་ཐོག་ནས། མི་རིགས་ཆེན་པོའི་རིང་ལུགས་དང་། ས་གནས་མི་རིགས་རིང་ལུགས་གཉིས་པོ་དེ་མཉམ་དུ་མེད་པ་བཟོ་ཡ་ཅིག་མ་གཏོགས། གཅིག་སྔོན་ལ་མེད་པ་བཟོས་གཅིག་གཞུག་ལ་མེད་པ་བཟོ་ཡ་ཅིག་མེད་པ། དེ་ཁོ་མར་སི་གི་བསམ་ཚུལ་ནང་དེ་ཡོད་མ་རེད། ཧན་སི་ཤོ་བི་ནི་ཛམ། ད་ལྟ་ང་ཚོ་བོད་སྐད་ནང་ལ་ཡ་ཚིག་དེ་ཏག་ཏག་ཅིག་སླེབས་ཀྱི་མི་འདུག་ག་དབྱིན་ཇི་ནང་ལ་ཤོ་བི་ནི་ཛམ་ཟེར་ཡ་དེ་ཡོད་རེད། ཤོ་བི་ནི་ཛམ་ཟེར་ཡ་དེ་ད་བཤུ་གཞོག་རིང་ལུགས་གཉའ་གནོན་རིང་ལུགས་ཀྱི་དོན་དག་རབ་ཅིག་གོ་ཡ་རེད། ཧན་སི་ཤོ་བི་ནི་ཛམ་དང་ལོ་ཀལ་ནེ་ཤ་ནལ་ལི་ཛམ། དེ་གཉིས་པོ་དེ་ཕན་ཚུན་ལྟོས་གྲུབ་རེད། ཧན་སི་ཤོ་བི་ནི་ཛམ་ཇི་སྲིད་དུ་གནས་པ་དེ་སྲིད་ལ་ཡ། ལོ་ཀལ་ནེ་ཤ་ནལ་ལི་ཛམ་དེ་གནས་བསྡད་ཀྱི་རེད། ལོ་ཀལ་ནེ་ཤ་ནལ་ལི་ཛམ་ཇི་སྲིད་དུ་གནས་པ་དེ་སྲིད་ལ་ཡ། ཧན་སི་ཤོ་བི་ནི་ཛམ་དེ་ཡོད་ཡག་གི་རྐྱེན་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ཧན་སི་ཤོ་བི་ནི་ཛམ་མེད་པ་ཆགས་སོང་ན་ལོ་ཀལ་ནེ་ཤ་ནལ་ལི་ཛམ་མེད་པ་ཆགས་ཐུབ་ཀྱི་རེད། ཧན་སི་ཤོ་བི་ནི་ཛམ་མེད་པ་ཆགས་མ་ཐུབ་པ་ཡིན་ན་ལོ་ཀལ་ནེ་ཤ་ནལ་ལི་ཛམ་མེད་པ་ཆགས་ཐུབ་ཀྱི་མ་རེད། བྱས་ཙང་མི་རིགས་འདྲ་མཉམ་དང་མི་རིགས་ཆིག་སྒྲིལ་ཟེར་ཡ་དེ་ཡོང་ཡག་གི་རྒྱུ་རྐྱེན་དང་པོ་དེ། མི་རིགས་ཆེན་པོའི་རིང་ལུགས་དང་ས་གནས་མི་རིགས་རིང་ལུགས་གཉིས་པོ་དེ་མེད་པ་བཟོ་དགོས་རེད་པ། ཕུན་ཚོགས་དབང་རྒྱལ་གྱི་བསམ་བློའི་ནང་ལོགས་ལ་ས་གནས་མི་རིགས་རིང་ལུགས་འདུག་ཟེར་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། ཁོང་གིས་ག་དུས་ཡིན་ནའི་མི་རིགས་ཆེན་པོའི་རིང་ལུགས་ལ་ངོ་རྒོལ་བྱེད་ཀྱི་ཡོད་པ་ཡིན་ཙང་། དེ་གི་ཁོ་ལ་ཡ་ས་གནས་མི་རིགས་རིང་ལུགས་འདུག་ཟེར་ལབ་པ་རེད་མ་གཏོགས། དེ་མ་ཡིན་པའི་ཁོ་རང་ལ་ས་གནས་མི་རིགས་རིང་ལུགས་ཡོད་པའི་དན་རྟགས་གཞན་པ་གང་ཡང་བསྟན་ཡོད་མ་རེད། བྱས་ཙང་མི་རིགས་ཆེན་པོའི་རིང་ལུགས་ལ་ངོ་རྒོལ་བྱས་པ་དེའི་དབང་གིས་ཁོ་རང་བཙོན་ཁང་ནང་ལོ་མང་པོ་བསྡད་པ་རེད། རྗེས་མ་རི་ཧེ་བི་ལི་ཊེ་ཤན་ཅིག་བྱས་པ་རེད་དེ། དེ་གས་ཕན་ཐོགས་པ་ཅིག་གས་བྱུང་ཡོད་མ་རེད། ང་ཚོས་བོད་པ་ཚོས་གང་ག་ལས་དབང་ལ་བཞག་གི་འདུག་སྤྱི་མཐུན་གྱི་ལས་རེད་ཟེར་ནས་བཞག་གི་འདུག་ཟེར་ཡ་དེ། ཕྱོགས་གཅིག་གི་ལྟ་སྟངས་ཅིག་རེད། ང་ཚོས་ལས་དང་འབྲས་བུ་ལ། ལས་དང་ལས་ཀྱི་འབྲས་བུ་བསླུ་བ་མེད་པ་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ཡིན་ནའི་ལས་དང་ལས་ཀྱི་འབྲས་བུ་བསླུ་བ་མེད་པ་ཡིད་ཆེས་བྱེད་པ་དང་མཉམ་དུ། ལས་དེ་གང་ཟག་གིས་བསགས་ཀྱི་ཡོད་པ་དང་ལས་དེ་གང་ཟག་གིས་མེད་པ་བཟོ་གི་ཡོད་པ་དེ་ང་ཚོས་ཁས་ལེན་བྱེད་ཀྱི་ཡོད་རེད། ནང་པའི་ལྟ་གྲུབ་ཀྱི་ནང་ལོགས་ལ་ཡ། ལས་བསགས་ཚར་རྗེས་ལ་ འབྲས་བུ་དེ་གཞན་པ་གཅིག་གིས་སྤྲད་ཀྱི་ཡོད་པས་བསམ་གྱི་ཡོད་མ་རེད་ལ། འབྲས་བུ་མ་སྨིན་པའི་སྔོན་ལ་མེད་པ་བཟོ་ཡ་མེད་པ་ཅིག་ལ་བསམ་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་། ལས་ཀྱི་ནུས་པ་དང་གང་ཟག་གི་ནུས་པ་གཉིས་པོ་དེ་འདྲ་མཉམ་རེད། གང་ཟག་གི་ལས་མེད་པ་བཟོ་ཐུབ་ཀྱི་ཡོད་རེད། ལས་ཀྱིས་གང་ཟག་བདེ་སྡུག་ལ་སྦྱར་ཐུབ་ཀྱི་ཡོད་རེད། དེ་གཉིས་ཆ་ལོ་གཅིག་པ་རང་རེད། ང་ཚོས་ལས་རེད་ཟེར་དུས་སྐབས་ལ་སོ་སོས་ག་གེ་བྱེད་དགོས་ཀྱི་ཡོད་མ་རེད། དེ་སྐད་ཆ་དེ་ག་པར་སླེབས་ཀྱི་ཡོད་མ་རེད་ད། ང་ཚོས་ལས་རེད་ཟེར་དུས་སྐབས་ལ་གང་ག་སོ་སོས་བྱེད་དགོས་རེད་ཟེར་གྱི་ཡོད་རེད། ལས་དང་ལས་ཀྱི་འབྲས་བུ་བསླུ་བ་མེད་པ་ཡིན་ཙང་། སོ་སོའི་ལས་ཀ་བྱས་ནས་དམིགས་ཡུལ་དེ་འགྲུབ་དགོས་རེད་མ་གཏོགས། ཞབས་བརྟན་བསྒྲུབས་ནས་བསྡད་པ་རྐྱང་རྐྱང་གིས་ཕན་གྱི་མ་རེད་ཟེར་ཡ་དེ་ནང་པའི་ལྟ་སྟངས་རེད། ཞབས་བརྟན་བསྒྲུབས་ནས་རྐྱང་རྐྱང་ཕན་གྱི་རེད་ཟེར་ལབ་པ་ཡིན་ན་དེ་ནང་པའི་ལྟ་ཕྱོགས་ཡོངས་སུ་རྫོགས་པ་ཅིག་ཆགས་ཡོད་མ་རེད། ཞབས་བརྟན་བསྒྲུབས་ནས་ལས་མི་དགེ་བ་དག་ཡ་ཡོད་རེད། ཡིན་ནའི་ཞབས་བརྟན་རྐྱང་རྐྱང་བསྒྲུབས་ནས་བསྡད་པས། དེ་གིས་ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་གང་ག་ལོག་མགོ་གཞུག་ལོག་ཐུབ་ཀྱི་རེད་ཟེར་དེ་སུ་གང་ཁས་ལེན་གྱི་ཡོད་མ་རེད། སྤྱི་མཐུན་གྱི་བསོད་ནམས་ལ་རག་ལས་པ་རེད། སྤྱི་མཐུན་གྱི་བསོད་ནམས་ཟེར་ཡ་དེ་སྤྱི་མཐུན་གྱི་འབད་རྩོལ་ལ་རག་ལས་པ་རེད། སྤྱི་མཐུན་གྱི་བྱ་བ་ལ་རག་ལས་པ་རེད། That entirely depend on action, collective action or individual action. བྱ་བ་ག་འདྲ་ཅིག་བརྩམས་དང་མ་བརྩམས་དེ་སྐྱེས་བུ་ལ་རང་དབང་རེད་མ་གཏོགས། བྱ་བ་བརྩམ་ཡག་ལ་ཡ་ང་ཚོ་འདི་གཞན་དབང་ལ་གལ་གྱུར་ཡོད་མ་རེད། བྱ་བ་བརྩམ་པའི་འདོད་པ་ཡོད་པ་ཡིན་ན། བྱ་བ་མང་པོ་ཅིག་ང་ཚོས་བརྩམ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ང་ཚོའི་ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་དེ་གིས་གང་ཟག་རང་ཉིད་ཀྱི་འབད་རྩོལ་གྱི་ཐོག་ནས་སྒྲུབ་དགོས་ཡོད་པ་དེ་གསལ་རུ་འགྲོ་གི་རེད་མ་གཏོགས་དེ་བསུབ་ཀྱི་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། ཆོས་ཉིད་བདེན་པ་བསྟན་པ་དེ་རང་གིས་ཉམས་སུ་བླངས་ནས་གྲོལ་བ་ཐོབ་དགོས་རེད་མ་གཏོགས། གྲོལ་བ་དེ་གཞན་པ་གཅིག་གིས་སྤྲད་ཡ་གང་ཡང་ཡོད་མ་རེད། ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་དེ་ཡང་མིན་ན་མྱངས་ནས་ཟད་དགོས་རེད། ཡང་མིན་ན་འབད་རྩོལ་གྱི་ཐོག་ནས་ཟད་པ་བྱེད་དགོས་རེད། དེ་གཉིས་ཆ་ལ་སོ་སོའི་ལག་པ་རེད། ང་ཚོས་རྟེན་འབྲེལ་ལ་ཡིད་ཆེས་བྱས་ནས་སྔས་མ་ཁེར་རྐྱང་བསྡད་ཅིག་ཟེར་ཡ་དེ། International Relation གི་རྒྱལ་སྤྱིའི་འབྲེལ་ལམ་གྱི་གནས་བབ་དེ་དང་ང་ཚོའི་རྒྱུན་ལྡན་བཤད་ཡག་གི་རྒྱུ་དང་འབྲས་བུའི་རྟེན་འབྲེལ་དང་། གདགས་གཞི་དང་ལྡོག་ཕྱོགས་ཀྱི་རྟེན་འབྲེལ་ཟེར་ཡ། དེ་གཉིས་པོ་དེ་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད། དེའི་རྟེན་འབྲེལ་གྱི་རྣམ་གཞག་ལ་ཞེ་པོ་ཅིག་མཁས་པ་ཡིན་ནའི། དེའི་དབང་གིས་ང་ཚོས་རྒྱལ་སྤྱིའི་འབྲེལ་ལམ་གྱི་ཐོག་ལ་མཁས་པ་ཆགས་དགོས་པའི་ངེས་པ་གང་ཡང་ཡོད་མ་རེད། ཁོ་གཉིས་འདུག་སེ་སྦྱར་བཞག་པ་དེ་ཏག་ཏག་ཅིག་གིས་འགྲོ་གི་ཡོད་མ་རེད་བསམ་གྱི་འདུག་ད་ཡིན་ནའི། ང་ཚོས་རྒྱལ་སྤྱིའི་འབྲེལ་ལམ་མ་བྱས་པ་བསྡད་པ་དེ། ང་ཚོའི་ཆབ་སྲིད་ཀྱི་བྱུང་རབས་ཀྱི་ནང་ལ་སྐྱོན་ཆ་ཆེ་ཤོས་ཅིག་ཆགས་ཡོད་པ་དེ་སུ་གང་གིས་ཆགས་ཡོད་མ་རེད་ཟེར་ལབ་ཡ་ཡོད་མ་རེད། དེའི་ངོས་ནས་ང་ཚོ་སྐྱོན་ཆ་ཆེན་པོ་བྱུང་ཡོད་རེད། དེ་འདྲས་ཀྱི་སྐྱོན་ཆ་ཆེན་པོ་བྱུང་བ་དེ། ང་ཚོའི་ཆོས་དད་ལ་བརྟེན་ནས་བྱུང་བ་དང་། ང་ཚོའི་རྟེན་འབྲེལ་ཁས་ལེན་གྱི་ཡོད་ནས་ལེན་གྱི་ཡོད་པའི་རྒྱུ་མཚན་གྱིས་བྱུང་བ་ཅིག་ཡིན་པ་དེ་ངས་ཁས་ལེན་གྱི་མེད།